ཡོ་ག་རྩེ་གི་ཡོད་དོ་འདི་འགྲོ་རེད། ད་ནི་འདྲ་ཞིག་ཡོ་ག་དང་ང་རྩེ་ད་མ་ཉུ་ར་ཡིན་ནི་ང་འདི་ཁ་ཅིག་ཨེག་སར་སའི་ཛི་དཔེ་ཡག་པོ་ཧ་གོ་ཨེ་འདྲ་ཞིག་འོ་དེ་འདྲ་ཆུ་མིག་བཙུམ་གི་ར་གཟུགས་པོ་པུར་ཁུང་གུར་ཡ་ཨེ་འདྲ་གཟུགས་པོ་པུར་ཁུང་གུར་ད་ཁུང་དུ་ག་རྐང་པ་དུ་ཚུ་པེ་ཡ་ཨེ་ནི་ཁུང་གུར་ད་ཁུང་ར། ལགས་འོ་དེ། འགོ་ཚུགས་སོ། འགོ་ཚུགས་སོ། ད་འདི་ག་ཅིན་ལབ་དགོས་རེད། འདི་ག་ཅིན་ལབ་དགོས་ལབ་ན། མ་སལ་ཀོན་ཊྲེག་ཤན་བརྗོད་ར་འོ་དེ་ལ་འོ་དེ་ལ་མ་སལ་གི་ཀོན་ཊྲེག་ཤན་བརྗོད་ར། འོ་དེ་ལ་ཊའིཊ་བཟོ་ཡ་ཐུན། ཧ་གོ་སོང་། དེ་ཨེག་སར་སའི་ཛི་ནང་ལ་མང་པོ་བྱེད་དགོས་ར། ཨ་ནི་བུ་མོ་གི་འགྱིག་ཐག་ཡོད་ར། འགྱིག་གི་ར་བར་བེན་ཌ་བརྗོད་ར། ཡ་འཐེན་འོ་དེ། འོ་དེ་པོར་འཐེན་དགོས་རེད་ཡ། འདི་ཕྱིན་ཡོད་འཇིབ། མར་གཡུག་ཡ་ཡ། མར་འཇིབ་མར་འཐེན། དེ་འདྲ་བྱེད་དགོས་རེད། ཨ་ནི་པྲེག་ཊི་ཀལ་ག་དུས་བསྟར་དགོས་ལ། ད་འདི་ཨེག་སར་སའི་ཛི་ཡག་པོ་ཆགས་ཚར་ཡོད། དེ་ཨེག་སར་སའི་ཛི་ཡག་པོ་ཆགས་སོང་། ད་བུ་གི་བིམ་བི་ལ་དེ་བིམ་བི་ལ་བིམ་བི་ལ་ནང་ལོགས་བཙུགས་རོགས། དེ་འདྲས། དེ་ད་བུ་གི་བིམ་བི་ལ་བིམ་བི་ལ་དེ་འདུག་ཨ། བིམ་བི་ལ་དེ་འདྲས་རེད་དེ་ལོ། ད་དེ་བུ་མོ་ཨ་ཅི་འདིར་ད། ཨེ་འདྲས་འགྲོ་གི་འདུག་ཨ། ཨེ་འདྲས་འགྲོ་བ་ད་ལམ་སང་བུ་མོ་དེ་ཁ་ཆུག་ལ་ད། འགྲོ་བ་ད་ཁ་ཆུག་ལ་ག་ཨེ་ལའོ་མ་སྟོན་ད་ལའོ། ཡ་བཙོ་ད་ལའོ་མ་སྟོན་ད་ལའོ་འགོ་ཚུགས་ཟེར། ཨ་ནི་རོ་ཏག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 ་དེ་རེད། འགོ་ཚུགས་སོ།